ས་ར་ནང་གི་བོད་གཟན་གཟན་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དཔལ་ཕག་མོ་གྲུ་པའི་སྐབས་ཀྱི་བརྩིགས་པའི་རྫོང་ཆེན་13ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དང་ག་འདྲ་ཟེར་ནས་ཆགས་ཡོད་མེད་ཀྱི་སྐོར་ལ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཅིག་གཟིགས་པ་ཡིན་ན་བོད་བཙན་པོའི་སྐབས་ཀྱི་རྒྱལ་ས་ཁག་དང་དེ་ག་ནང་བཞིན་བོད་བཙན་པོའི་གདུང་རྒྱུད་ཁག་གི་གནས་གཞི་ལྟེ་གནས་གཙོ་བོ་ཁག་དེ་ག་ནང་བཞིན་ཁྲི་སྐོར་13དང་རྫོང་ཆེན་13། དེང་སང་གི་རྫོང་རིམ་པ་ཡན་ཆད་ཀྱི་སྲིད་འཛིན་ས་ཁུལ་དེ་ཚོ་ལ་ངས་རྟགས་རེ་རྒྱབ་བཞིན་ཡོད། ད་དེ་གི་ནང་ལོགས་ནས་ང་ཚོ་ཕག་གྲུའི་སྐབས་ཀྱི་རྫོང་ཆེན་13འདི་བཤད་ཡོང་དུས་ཡར་དབུས་གཙང་གི་ཕྱོགས་ལ་ཡར་ཡོང་དགོས་ཀྱི་ཡོད་རེད། སྤྱིར་བཏང་ངས་ས་ཁྲ་འདྲ་བོ་རྡོག་ཙམ་ཅིག་བཟོས་བཞིན་ཡོད་དེ། དེ་གི་ནང་ལོགས་ནས་ཤོག་ཤོག་ཅིག་མ་གཏོགས་ཀྱི་ཞིབ་ཕྲ་གི་རྫོང་ཆགས་ས་གི་ས་ཡི་ཆགས་དབྱིབས་ལ་སོགས་པ་དེ་འདྲ་གི་མཐོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་ས་ཁྲ་ལས་སྒྲིག་གི་ནང་ལོགས་ལ་ཕྱིན་ནས་བལྟས་ཡ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་རྫོང་ཆེན་13དེ་བཤད་སྟངས་མ་འདྲ་བ་མང་པོ་ཞེ་དྲག་རེད། ལོ་རྒྱུས་ཁག་གི་ནང་ལོགས་ལ་གྲངས་ཀ་རྒྱབ་སྟངས་འདྲ་གི་ཡོད་མ་རེད། གྲངས་ཀ་བརྒྱབ་པ་ཡིན་ན་ཡང་ལྔ་དྲུག་བདུན་བརྒྱད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སོ་སྒྲ་ནང་བཅུག་ནས་མགོ་རྙོག་པོ་ཞེ་དྲག་བཟོས་བཞིན་ཡོད་རེད། ད་13ཆ་ཚང་གྲངས་ཀ་བརྒྱབ་མཁན་གཅིག་ཡོད་མི་དེ་ད་གཅིག་ཟེར་དུས་ཧམ་པ་ཆེ་དྲགས་གི་མེད་འགྲོ། ད་ལྟ་ཕན་ཆད་ངས་མཐོང་བ་དེ་ཀློང་རྡོལ་རིན་པོ་ཆེ་རེད། ཀློང་རྡོལ་རིན་པོ་ཆེ་གིས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་བྲེལ་བ་མ་བརྒྱབ་པའི་ཐོག་ནས་སོ་སྒྲ་བེད་སྤྱོད་མ་བཏང་བའི་ཐོག་ནས་ང་ཚོ་ལ་གྲངས་ཀ་13ཅིག་མར་བགྲངས་ཡོད་རེད། དེ་ཡིན་དུས་དེ་ཏག་ཏག་བསྡད་ཀྱི་ཡོད་མེད་ལ་མ་ལྟོས་པར་ཁོང་གིས་དེ་འདྲ་ཅིག་གནང་བ་དེ་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ལྟའི་གཞི་བཞག་བྱས་ནས་མར་ཅིག་ཞུ་བ་ཡིན་ན་ཁོང་གིས་ཐོག་མར་སྣེ་གདོང་དེ་ཅིག་བགྲངས་བཞག་ཡོད་རེད། སྣེ་གདོང་རྫོང་དེ་འདི་རེད་བ། ཡར་ཀླུང་ཟེར་ད་བོད་བཙན་པོའི་འབྱུང་ཁུངས་ཀྱི་ལུང་པ་སྐད་གྲགས་ཆེན་པོ་དེ་མར་མདའ་ཡར་ཀླུང་གཙང་པོ་དང་ཐག་ཉེ་བ། དེང་སང་ཡིན་ན་ལྷོ་ཁ་ས་ཁུལ་གྱི་རྩེད་ཐང་གྲོང་རྡལ། དེ་ནས་སྣེ་གདོང་རྫོང་གི་ཡང་ལྟེ་གནས་ཆགས་བསྡད་ཡོད་རེད། དེའི་གི་རྩེད་ཐང་མགོན་པོ་རི་གི་ད་མར་རི་འདབས་དེར་གླང་ཆེན་གྱི་སྣ་རྒྱ་འདྲ་བ་ཅིག་གི་སྟེང་ལ་ཆགས་ཡོད་ཟེར་ཡོད་རེད་བ། རྩེད་ཐང་ཟེར་ཡ་དེ་ང་ཚོའི་མེས་པོ་སྤྲེལ་ཕྲུག་དེ་ཚོ་གི་རྩེད་མོ་རྩེ་བའི་རྩེད་ཐང་དང་མགོན་པོ་རི་དེ་ཕར་སྤྲེལ་རྒན་བྱང་ཆུབ་སེམས་དཔའ་བསྡད་ས་གི་ད་བྲག་ཕུག་དང་དེ་འདྲ་གི། གང་ལྟར་ཡར་ཀླུང་དེ་བོད་བཙན་པོའི་རྒྱལ་ཁབ་ཀྱི་ད་ཐོག་མའི་འབྱུང་ས་འདྲ་བ་དེ་ཆགས་བསྡད་ཡོད་རེད་བ། དེ་ཞུ་མི་དགོས་པ་བྱས། སྣེ་གདོང་དེ་ཁོང་གིས་དང་པོ་བརྩིས་འདུག་དེ་ནས་འཕྱོངས་རྒྱས་དེ་གཉིས་པ་བརྩིས་ཡོད་རེད། ད་སྣེ་གདོང་ནས་ཡར་འཕྱོངས་རྒྱས་ལ་ཐག་ཞེ་དྲག་ཆེ་ཡོད་མ་རེད། འདུག་སེ་བྱས་ནས་ཁྲོམ་གྲོང་ནས་ཡར་འགྲོ། དེ་ནས་ཡར་ལྷ་ཤམ་པོ་གི་དེ་ཡུམ་བུ་བླ་སྒང་ཕྱོགས་ལ་མ་འགྲོ་བ་བྱས་ནས་ལུང་པ་གཞན་པ་དེ་ནས་འཛུལ་བ་ཡིན་ན་འཕྱོངས་རྒྱས་འདི་རེད་བ། དེང་སང་གི་འཕྱོངས་རྒྱས་རྫོང་ཡང་དེ་རེད། ད་གནའ་སྔ་མོ་འཕྱོངས་རྒྱས་རྫོང་འཕྱོངས་རྒྱས་ཞིང་བ་སྟག་རྩེ་རྫོང་ཟེར་དེ་འདི་རེད། འདི་གི་ཡུལ་དངོས་ཀྱི་པར་རིས་དེ་འདྲ་ཡང་ཁ་ཤས་མཇལ་ཡ་ཡོད་རེད། དེང་སང་ཡང་ད་འདི་སྐད་གྲགས་ཆེན་པོ་རེད། བོད་བཙན་པོའི་བང་སོ་མང་པོ་ཡོད་བསྡད་པ་ས་ཆ་དེ་སྐད་གྲགས་ཆེན་པོ་རེད། དེ་ཞུ་མི་དགོས་པ་བྱས། འཕྱོངས་རྒྱས་ཞིང་བ་སྟག་རྩེ་རྫོང་དེ་རྫོང་ཆེན་13གྱི་ནང་ལོགས་ནས་གཉིས་པ་ལ་བགྲངས་བཞིན་འདུག་དེ་ནས་འོལ་ཁ་སྟག་རྩེ་རྫོང་། འོལ་ཁ་དེ་ཆུ་ཕར་ཚད་རེད། ད་འཕྱོངས་རྒྱས་ནས་མར་འགྲོ་དགོས་རེད་བ། སྣེ་གདོང་ལ་འགྲོ། སྣེ་གདོང་ནས་ཡར་ཀླུང་གཙང་པོ་འདི་རེད། ཡར་ཀླུང་གཙང་པོ་ནས་འདུག་སེ་བྱས་ནས་ཟངས་རི་རྫོང་འགྲོ། དེ་ནས་ཡར་ད་གང་ལྟར་འོལ་ཁ་ལ་འགྲོ་དགོས་རེད། འོ་དེ་གོང་རྒྱལ་གྱི་ལྟག་རྒྱབ་དེ་རེད་བ། འདི་རེད་འོལ་ཁ་སྟག་རྩེ་རྫོང་ཟེར། འོལ་ཁ་དང་འདི་ཚོ་སྐོར་དེ་ནི་སྔོན་མ་ལེ་ཚན་མང་པོ་ཅིག་ནང་ལ་ངོ་སྤྲོད་ཞུས་བསྡད་ཡོད། གང་ལྟར་འོལ་ཁ་སྟག་རྩེ་རྫོང་གི་ཤུལ་དེ་འདི་རེད་ཟེར་གི་འདུག་བ། དེ་ནས་གསུམ་པ་དེ་བྱེ་རི་སྟག་རྩེ་རྫོང་རེད་ཤག་དབུས་སྟོད་བྱེ་རི་སྟག་རྩེ་ཟེར་ཡ་དེ། ད་འདི་ནས་ཕར་ལ་བརྒྱབ་ནས་འགྲོ་དགོས་རེད། བྱང་གི་ཕྱོགས་ལ། འདི་ནས་ཕར་ཕྱིན་པ་ཡིན་ན་འདི་ངས་རྟགས་རྒྱབ་ཡོད་པ་ཅིག་འདི་ཡིན་ས་ཡོད་གོ། དེ་རེད་མི་འདུག་འདི་འབྲི་གུང་རེད་ཤག་ངས་རྫོང་ཆེན་13དེ་ཚོ་ཕལ་ཆེ་བ་རྟགས་སེར་པོ་རྒྱབ་ཀྱི་ཡོད། རེད་རེད། རྟགས་སེར་པོ་རྒྱབ་ཀྱི་ཡོད་རེད། ད་ལྟ་འདི་འབྲི་གུང་རེད་ཤག་འབྲི་གུང་ནས་མལ་གྲོ་རྨ་ཆུ་སྐྱིད་ཆུ་དེ་དེད་ནས་ཐོར་འགྲོ་འདི་རེད་འདི། སྟག་རྩེ་རྫོང་། སྟག་རྩེ་རྫོང་ནི་ངས་སྔོན་མ་ས་ཁྲ་ནང་ལོགས་ཀྱི་བོད་ཟེར་འདི་གི་ལེ་ཚན་གཅིག་ནང་ལ་ངོ་སྤྲོད་རྒྱས་པ་ཞུས་བཞག་ཡོད། དེ་ཡིན་དུས་ཞིབ་ཕྲ་མི་དགོས་པ་ཅི་འདི་དབུས་སྟོད་བྱེ་རི་སྟག་རྩེ་རྫོང་ཟེར་དེ་བཞི་པ་ལ་བགྲང་བཞིན་འདུག་དེ་ནས་བྲག་དཀར་རྫོང་། བྲག་དཀར་རྫོང་ད་འདི་ནས་མར་འགྲོ་དགོས་རེད་ད། ལྷ་ས་གི་སྐྱིད་ཆུ་དེ་ནས་ལྷ་ས་གི་ཕྱོགས་ལ་མར་འགྲོ་དུས་དེང་སང་གི་སྟག་རྩེ་རྫོང་ཟེར་གྱི་མི་འདུག་བས། འོ་དེ་ལས་རེད་འདི། འདི་ར་བྲག་དཀར་རྡོག་རྡོག་ཅིག་འདུག་དེ་གི་སྲས་ལས་རྫོང་དེ་བརྩིགས་འདུག་དེ་གི་ཤུལ་ལ་དགོན་པ་ཡོད་རེད། བདེ་ཆེན་གསང་སྔགས་ཀྱི་ག་རེ་ཅི་ཅི་ཟེར་དགོན་པ་དེ། ད་ལྟ་དབུས་གཙང་ལོ་རྒྱུས་ཆེན་པོ་གི་ནང་ལོགས་ལ་རྫོང་ཆེན་13་དེ་བྲིས་ཡོང་དུས། འདི་ཏོག་ཙམ་ནོར་བསྡད་པའི་བཟོ་འདྲ་འདུག་བྲག་དཀར་རྫོང་དང་སྣེའུ་རྫོང་གཉིས་དེ། གཞན་དག་དེ་ཚོ་ཏག་ཏག་རེད་དེ་ཤག་དེ་ཡང་ས་ཁྲ་དེ་ནོར་བསྡད་པ་རེད་མ་གཏོགས་ནང་ལོགས་ཡི་གེ་དེ་ཚོ་དེ་ཏག་ཏག་བྲིས་འདུག་བྲག་དཀར་རྫོང་དེ་ད་ལྟ་ལྷ་ས་སྐྱིད་ཆུ་གི་བྱང་ཕྱོགས་ནས་ཕར་རྦད་དེ་བྲག་ཡེར་པ་དང་དེའི་རྒྱབ་ལོགས་དུ་བ་ཅིག་ལ་བྲིས་ཀྱི་འདུག་བསམ་བསམ་གྱི་འདུག་དེ་འགྲིག་གི་ཡོད་མ་རེད། སྐྱིད་ཆུ་གི་ལྷོ་ཕྱོགས་ད་ལྟ་བདེ་ཆེན་རྫོང་བྲག་འབུམ་པ་དེ་ག་རང་ལ་ངོས་འཛིན་བྱེད་ཀྱི་འདུག་ད་བྲག་དཀར་རྫོང་དེ་འདི་རེད། དེང་སང་འདི་ལ་སྟག་རྩེ་རྫོང་ཟེར་གྱི་འདུག་གནའ་སྔ་མོ་གི་སྟག་རྩེ་རྫོང་དེ་གངས་ཀྱི་བྱེ་རི་སྟག་རྩེ་ཟེར་གངས་དེ་རེད། འདི་ལ་བདེ་ཆེན་རྫོང་ཟེར་གྱི་རེད། བདེ་ཆེན་སྟག་རྩེ་གཉིས་གཅིག་ཏུ་བསྡོམས་ནས་ནི་སྟག་རྩེ་རྫོང་ཟེར། དེང་སང་རྒྱ་གི་རྫོང་དེ་འདིར་བཙུགས་ཡོད་རེད་བ། དེ་ལྔ་པ་དེ་བྱས། དྲུག་པ་དེ་འཕན་པོ་ལྷུན་གྲུབ་རྫོང་ཟེར། འཕན་པོ་ལྷུན་གྲུབ་རྫོང་དེ་ད་འདི་ནས་ཡང་ཡར་འགྲོ་དགོས་རེད། མི་རབས་རྨ་ཆུ་དེ་ནས་འདི་ལས་འགྲོ་དགའ་ལྡན་གྱི་ཤུལ་དུ་བ། ད་འདི་ནས་འཕན་པོ་ནང་གི་ཆུ་དེ་དེ་ནས་ཕར་འགྲོ་དགོས་རེད། འཕན་པོ་ནང་ལོགས་ལ། དེང་སང་གི་འཕན་པོ་ལྷུན་གྲུབ་རྫོང་དེ་འདི་རེད། ད་ལྟ་བོད་ཡིག་གི་ས་ཁྲ་གཉིས་ཙམ་ཅིག་མཐོང་ཡ་འདུག་བ། སྤྱི་བཏང་གི་ཞིབ་ཚགས་པོ་ལྟ་བདེ་པོ་སྤུས་དག་ཞེ་པོ་འདུག་ད་དེའི་གི་ནང་ལོགས་ལ་འཕན་པོ་ལྷུན་གྲུབ་རྫོང་དེ་ནོར་བསྡད་ཤག་ད་ལྟ་འདི་ཤར་པ་ཚེ་རིང་དབང་རྒྱལ་གྱིས་བྲིས་གནང་བ་དེ་རེད། ཁོང་གིས་འཕན་པོ་ལྷུན་གྲུབ་རྫོང་གི་རྟགས་དེ་འདི་ལ་བྲིས་ཀྱི་འདུག་འདི་ལ་ཕུ་མདོ་ཟེར་གི་རེད། ཕུ་མདོ། ཕུ་མདོ་རྫོང་ཟེར་ན་སྔ་མོ་ཡིན་ན་རྫོང་ཅིག་རེད། དེང་སང་ཡིན་ན་ལྷུན་གྲུབ་རྫོང་ཁོངས་གཏོགས་རེད། ཕུ་མདོ་ལ་ལྷུན་གྲུབ་རྫོང་གི་རྟགས་དེ་རྒྱབ་ཀྱི་འདུག་དེ་ཕལ་ཆེར་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནས་བོད་ཡིག་ནང་བཅོས་ཡོད། དེ་ལ་དཔེ་བལྟས་ཡིན་ས་རེད་བསམ་གྱི་འདུག་དེ་ནོར་བསྡད་ཡོད་རེད། ས་ཁྲ་དེ་དེང་སང་གི་དབང་དུ་བྱས་པའི་རྫོང་རིམ་པ་གང་དུ་ཡོད་མེད་རྟགས་རྒྱག་གི་ཡོད་རེད་བ། དེང་སང་གི་དབང་དུ་བྱས་པའི་འཕན་པོ་ལྷུན་གྲུབ་རྫོང་ནི་འདི་ཡོད་པ་དེ་ང་ཚོ་གུ་གལ་ས་ཁྲ་ལས་ཁྲི་ནང་ལོགས་ནས་མར་བལྟས་ཡིན་ན་གསལ་པོ་མཐོང་ཐུབ་ཀྱི་རེད། དེ་ཡིན་དུས་ནི་ཁོང་རྣམ་པ་གིས་རྦད་དེ་ཕུ་མདོ་ཟེར་ནས་ཡར་སྟག་ལུང་གི་འཁྲིས་དུ་བ། རྭ་སྒྲེང་གི་ད་ཐག་ཉེ་པོ་རེད་འདུག་བ་ལ་ཡ། ད་ལྟ་འདི་རྫིང་ཡར་བཀག་ནས་ཆུ་གཉིས་ཀྱི་མདོག་དེ། གནའ་སྔ་མོ་ཡིན་ན་ཕུ་མདོ་ཟེར་ཏེ་འདི་ལབ་ཀྱི་འདུག་བ། འདི་ངས་རྟགས་ཅིག་བརྒྱབ་ཡོད། ཁ་ཤས་ཀྱིས་གནའ་སྔ་མོ་གི་འཕན་པོ་ལྷུན་གྲུབ་རྫོང་དེ་འདི་རེད་ཟེར་གྱི་འདུག་ཁ་ཤས་ཀྱིས་འདི་གནའ་སྔ་མོ་གི་བཟང་པོ་གི་སྟག་ཤ་འོག་གི་མཁར་ཤུལ་རེད་ཟེར་གྱི་འདུག་ད་ལྟའི་ངས་ཞིབ་ཕྲ་གི་རྩད་གཅོད་འདྲ་བོ་ཞིབ་འཇུག་འདྲ་བོ་གས་བྱེད་མ་ཐུབ་སྟེ། འདི་མཁར་ཤུལ་ཆེན་པོ་ཅིག་འདུག་བ། ས་ཁྲ་ལས་ཁྲི་གི་ནང་ལོགས་ནས་མར་བལྟས་ན་མཐོང་ཐུབ་ཡག་གི་གནའ་ཤུལ་ཆེན་པོ་ཅིག་འདུག་བདུན་པ་དེ་སྣེའུ་རྫོང་། སྣེའུ་རྫོང་དེ་ད་ལྷ་ས་གི་འཁྲིས་ལ་ར་མ་སྒང་ཕར་ཐོན་ས་དེ་ཡོད་རེད་བ། ལྷ་ས་དེ་ལག་འགྲོ་བྱས་སོང་བ་འདི། ང་ཀམ་པུ་ཊར་དེ་ཤུགས་ཞེ་དྲག་མེད་དུས་ལམ་སང་གསལ་པོ་ཡོང་ཐུབ་མི་འདུག་འདི་རེད་འདི། ངས་འདི་རྟགས་རྒྱབ་ཀྱི་ཡོད། ད་ལྟ་དབུས་གཙང་ལོ་རྒྱུས་ནང་སྣེའུ་རྫོང་དེ་སྟོད་ལུང་གི་ཕུ་བ་ཡར་རྒྱབ་ཀྱི་འདུག་ཡངས་པ་ཅན་གྱི་འཁྲིས་དེ། དེ་ཁ་སང་ངས་ཅིག་ཞུས་ཟིན་པ་ཡིན། དེ་ཚོ་དགོངས་པ་བཞེས་ནས། ད་ད་ལྟ་མང་པོ་ཅིག་གིས་སྣེའུ་རྫོང་དེ་འདི་རེད་ཟེར་ནས་ལབ་བསྡད་ཀྱི་འདུག་ཁ་ཤས་ཀྱིས་སྣེའུ་རྫོང་ཟེར་དེ་ད་ལྟ་ད་འདི་བ་ཅིག་རེད་ཟེར་གྱི་འདུག་སྟེ། ད་ལྟ་སྣེའུ་རྫོང་གི་ལོ་རྒྱུས་དེ་བཤད་ཡོང་དུས་སྣེའུ་རྫོང་གི་རྩེ་ནས་མི་དེ་འདྲ་བསད་དགོས་དུས་གཡུག་ཡོང་དུས་མར་ལྷ་ས་སྐྱིད་ཆུ་ནང་ལོགས་ལ་གཡུག་རྒྱག་གི་རེད་ཟེར་ནས་ཡོང་གི་འདུག་བ། དེ་ཡིན་དུས་ཕལ་ཆེར་འདི་ཡིན་པའི་བཟོ་འདུག་གནའ་སྔ་མོ་གི་རྫོང་འདི་ཚོ་འདི་འདྲའི་གཞོགས་མང་པོ་ཆུ་ལ་བརྟེན་བསྡད་ཡག་གི་རི་མཐོ་མཐོ་དེ་འདྲ་གི་རྩེར་བརྩི་གི་རེད་བ། སྤྱིར་བཏང་གི་ད་ལྟ་རྫོང་དང་གཞིས་དང་དེ་འདྲའི་གི་སྐད་ཆ་ཅིག་ཡོད་རེད་བ། རྫོང་གཞིས་ཟེར། རྫོང་གཞིས་ཟེར་དེ་ཡང་དུས་རབས་ལ་བསྟུན་ནས་དེ་འཕོ་འགྱུར་འགྲོ་གི་འདུག་བ། ཨ་ནི་ཁ་ཤས་མགོ་ཚོས་ལ་མ་ཚོས་ལ་རྫོང་གཞིས་ཟེར་ཡོང་དུས་གཅིག་པ་ཡིན་པའི་བཟོ་འདྲ་བོ། ཁ་ཤས་ཀྱིས་ཡང་རྫོང་དེ་ཆེ་བ་གཞིས་ཀ་དེ་ཆུང་བ་ཡིན་པའི་བཟོ་འདྲ་བོ། ཁ་ཤས་ཀྱིས་ཡང་གཞིས་ཀ་དེ་ཆེ་བ་རྫོང་དེ་ཆུང་བ་ཡིན་པའི་བཟོ་འདྲ་བོ། གང་བྱུང་མང་བྱུང་བྲིས་ཡོད་རེད། སྤྱིར་བཏང་གི་ཕག་གྲུའི་སྐབས་ཀྱི་སྣེའུ་རྫོང་དེ་རྫོང་ཆེ་བ་ཅིག་རེད་བ། འདི་གི་འོག་ལ་ཡང་རྫོང་མང་པོ་ཡོད་བསྡད་པ་དེ་འདྲ་རེད་ཤག་དེ་ནས་སྡེ་བ་སྣེར་པ་དང་སྣེའུ་པ་གཉིས་དེ་གཅིག་པ་རེད། ཁོ་ཚིག་བསྡུ་སྟངས་བྱེད་སྟངས་ཀྱི་ཡོང་གི་ཡོད་རེད་བ། ང་ཚོ་སྤྲེའུ་དང་སྤྲ་སྤྲེལ་ཟེར་བ་ནང་བཞིན་རེད། སྤྲེའུ་ཟེར་མཚམས་མཚམས་འ་ཞབས་ཀྱུ་འུ་བྲིས། མཚམས་མཚམས་སྤྲ་སྤྲེལ་ལབ་ཡོང་དུས་རྗེས་འཇུག་དེ་ལ་བྲིས། ཡང་སྤྲེལ་ལོ་དང་སྤྲེལ་ཟླ་ཟེར་ཡོང་དུས་རྗེས་འཇུག་འ་དང་ལ་གང་ཡང་མེད་པར་ས་པ་དང་པ་ར་དང་སྤྲ་འགྲེང་བུ་སྤྲེ་གཅིག་པོ་བྲིས། ད་དེ་འདྲའི་གི་ང་ཚོ་ཡི་གེ་མང་པོ་འབྲི་མཁན་དེ་ཚོ་གི་ད་ཅིག་ཉམས་མྱོང་དང་གོམས་སྟོབས་དང་འགྲོ་སྟངས་དང་ཅིག་ཁོ་རང་བཞིན་གྱི་མ་དེ་འདྲ་ཅིག་ཡོང་གི་ཡོད་ཟེར་བ། སྤྱིར་བཏང་ལ་གི་གྲུབ་ཆ་གི་སུམ་ཆ་གཉིས་དེ་འ་རེད་ཟེར། འ་དེ་ལས་ཨ་ནི་མར་ཤེད་ཀྱི་བཟོ་འདྲ་ཅིག་འཐེན་པ་ཡིན་ན་ལ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ལབ་གི་ཡོད་རེད་བ། དེ་འདྲ་བོ་ཡོད་རེད། འ་དང་ལ་གཉིས་དེ་རེས་མོས་བྱས་ནས་གོང་བུ་ཚིག་གྲོགས་ཀྱི་དབང་གིས་ཡོང་བསྡད་ཡག་གི་དཔེ་མཚོན་མང་པོ་ཡོད་རེད། དེ་ནང་བཞིན་རེད། ད་དེ་ཚོ་ཤོད་གི་མི་མང་པོ་ཤོད་གི་མགོ་འགྲོ་གི་ཡོད་ས་རེད། དེ་ནས་བརྒྱད་པ་དེ་ཡ་རྒྱབ་གོང་དཀར་རྫོང་། གོང་དཀར་རྫོང་ད་འདི་ནས་སྐྱིད་ཆུ་བརྒྱུད་ནས་མཐོ་ལ་འགྲོ་དུས། འདི་རེད། དང་པོ་ཆུ་ཤུལ་དུ་ལམ་ལ་བསྡད་ས་རེད་དེ། ད་ཀློང་རྡོལ་རིན་པོ་ཆེ་གསུང་སྟངས་གཞི་བཞག་བྱས་ཡིན་ན། ཨ་ནི་གོང་དཀར་རྫོང་དེ་རེད། གོང་དཀར་རྫོང་དེ་ད་ཕག་གྲུ་གི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། འོ་དེ་འདི་རེད། རི་མཐོ་མཐོ་ཅིག་གི་ཟེར་ལེ་འདུག་བ། ཡར་ཀླུང་གཙང་པོ་གི་ལྷོ་ཕྱོགས། ད་འདི་ནས་ཕར་སོང་བ་ཡིན་ན་ཆུ་ཤུལ་དེ་རེད། ཆུ་ཤུལ་ཡར་སོང་ལྷུན་པོ་རྩེ། ཆུ་ཤུལ་དེ་ཨང་ཀི་9་པ་ལས་བགྲངས་གནང་འདུག་ཆུ་ཤུལ་དེ་ཡང་རི་མདོ་དོན་དེ་ཁའི་ཟེར་ལེ་བྱས། དེང་སང་གི་ཆུ་ཤུལ་རྫོང་འདི་རེད། སྣེའུ་ནི་སྟོད་ལུང་རྫོང་ཁོངས་གཏོགས་རེད། ཨ་ནི་གོང་དཀར་དེ་དེང་སང་གོང་དཀར་རྫོང་རེད། འདི་ཆུ་དེ་ཡར་ཀླུང་གཙང་པོ་རེད། འདི་ནས་མར་གྱི་བོད་མི་དེ་ལྷ་ས་སྐྱིད་ཆུ་རེད། འདི་ནས་སྲིན་པོ་རི་ནས་བསྡོམས་ནས། སྲིན་པོ་རི་དང་དཔལ་ཆེན་ཆུ་བོ་རི་གཉིས་དེ་ཁ་སྤྲོད་བྱས། སྲིན་པོ་རི་གི་དེ་ལྷོ་གི་ཕྱོགས་དེ་གོང་དཀར་རྫོང་། དེ་ནས་10་པ་དེ་ཡར་འབྲོག་དཔལ་ལྡེ་རྫོང་། ཡར་འབྲོག་དཔལ་ལྡེ་དེ་ཁ་སང་ངས་ཅིག་ཞུས་ཡིན་བསམ་སོང་། གང་དུ་བྱས་འདི་རེད། ཡར་འབྲོག་དཔལ་ལྡེ་དེ་དེང་སང་སྣ་དཀར་རྩེ་གི་རྫོང་ཁོངས་གཏོགས། གནའ་སྔ་མོ་ཡིན་ན་ད་ཁོ་རྫོང་གཅིག་ད་སྔོན་མ་སོག་པོ་གི་དམག་སྔོན་མ་ཟེར་ན་མི་འདུག་ད་དགའ་ལྡན་ཕོ་བྲང་གི་སྔོན་རྗེས་དུ་བ་སོག་པོ་གི་དམག་བོད་ལ་ཡོང་ནས་གཙང་པའི་དམག་དང་ཞེ་པོ་འཛིང་རེད་བ། འོ་སྐབས་དེ་དུས་ད་ཡར་འབྲོག་དཔལ་ལྡེ་བ་དེ་ཚོ་གི་ཞེ་པོ་འཛིང་ནས་སྐད་གྲགས་བཞག་ས། ཨ་ནི་དེ་གི་སྔོན་ལ་སྐད་གྲགས་ཏོག་ཙམ་ཡོད་ས་དང་མི་ཚོ་རེ་བ་ཆེན་པོ་བྱེད་ས་གི་ས་ཁུལ་མང་པོ་མགོ་བཏགས་ཡ་དང་བྲོས་འགྲོ་ཡ། དཔལ་ལྡེ་བ་གི་ཞེ་པོ་སྐད་གྲགས་བཞག་ས་དེ་འདྲ་རྒྱ་སྔ་བས་བྲིས་འདུག་བ། འོ་དེ་རྫོང་དེ་ཡང་གཅིག་བརྩི་བཞིན་འདུག་དེ་ནས་11་པ་དེ་རིན་སྤུངས་རྫོང་། རིན་སྤུངས་དེ་ད་ཡར་འབྲོག་ནས་ཡར་ལྷོ་ནུབ་གཙང་གི་ཕྱོགས་འགྲོ་དགོས་རེད་བ། རིན་སྤུངས་དེ་རེད་འདི། རིན་སྤུངས་དེ་ངས་རྟགས་རྒྱབ་ས་དེ་ནོར་སོང་ཡིན་ས་རེད་གོ། དེང་སང་གི་རིན་སྤུངས་རྫོང་འདི་རེད། གནའ་སྔ་མོ་གི་རིན་སྤུངས་དེ་ཡང་འདི་ཁའི་འཁྲིས་ཀྱི་རིན་པོ་རྡོ་དེ་ཁ་ཡོད་རེད་འདྲ་ཅིག་ལབ་གི་འདུག་ད་ངས་རྟགས་སེར་པོ་དང་འདི་བ་གི་རི་ཅིག་ཟེར་རྒྱབ་ཀྱིན་འདུག་ང་འགྲོ་མ་མྱོང་བ་ཡིན་ཙང་འདི་ཚོ་ཞིབ་ཕྲ་ཤེས་ཀྱི་མི་འདུག་གཡས་གཡོན་གྱི་མི་ཡིན་ན་གསུང་ཡ་མི་འདུག་ཁ་ཡེ་ཅེ་ད་ཅིག་མེད་འགྲོ་མེད་འགྲོ་ཟེར་ཡ་འདྲ་བ། ད་གང་ལྟར་ཞེ་པོ་ཁྱད་པར་ཟེར་མཁན་མི་འདུག་འདི་རིན་སྤུངས་ཟེར་དུས་འདི་ལུང་གཤོང་དེ་རེད། གཙང་རོང་གི་རིན་སྤུངས་ཟེར། དེང་སང་གི་རིན་སྤུངས་རྫོང་དེ་འདི་རེད། ད་འདི་ལ་ཁོ་མཁར་ཤུལ་རྫིག་པོ་ཅིག་རི་ཅིག་ཟེར་ནས་འདུག་བ། རེད་རེད། ད་མི་གཅིག་གཅིག་གིས་ན་གནའ་སྔ་མོ་གི་རིན་སྤུངས་ནི་འདི་ཡིན་ས་རེད་ལབ་གི་འདུག་འདི་ས་ཆ་དེ་ཡ་མཚན་གྱི་འདུག་མཁར་ཤུལ་ཆེན་པོ་ཡོད་བསྡད་པ། གནའ་སྔ་མོ་གི་རྫོང་བཙུགས་ས་གི་བཟོ་འདྲ་ཅིག་རི་རྡོག་རྡོག་ཅིག་འདུག་བ། འོ་དེ་ཁྱེད་རྣམ་པས་ཅིག་གཟིགས་ཡིན་ན། དེ་ནས་12་པ་དེ་རྒྱ་ཚ་རྫོང་། ད་རྒྱ་ཚ་རྫོང་དེ་འདུག་སེ་བྱེད་དུས། ཉང་སྟོད་རྒྱང་མཁར་རྩེ། རྒྱང་རྩེ་རྫོང་ཟེར། རྒྱང་རྩེ་སྤང་སྐོར་མཆོད་རྟེན་ནི་དེ་གི་འདི་འདུག་ད་ ད་འདི་གི་རི་དེ་ལས་རི་རྩེ་ལྔ་ཡོད་མཁན་འབྲུག་འཁྱུག་བསྡད་པའི་བཟོ་འདྲ་ཅིག་ཡོད་ཟེར་གི་རེད། དེ་འདི་བ་ལ་ཚུར་རྫོང་དེ་འདྲ་ཡོད་རེད། སྤྱིར་བཏང་གི་འདི་ལ་བོད་བཙན་པོའི་གདུང་རྒྱུད་ཀྱི་གནས་གཞི་གཅིག་སྡེ་བ་དེ་ནི་ཤ་ཁ་བ། དཔལ་ལྡན་ཤ་ཁ་བ་གི་ད་དེ་ལ་མཁར་བརྩིགས་ནས་ས་སྐྱ་གི་སྐབས་ནས་ཡོད་བསྡད་པ་ཅིག་རེད། ད་ཕག་གྲུའི་སྐབས་སུ་བརྩིགས་པའི་རྫོང་ཆེན་13ཟེར་ཡོང་དུས་རྫོང་ཆེན་13ཚང་མ་དེ་ཕག་གྲུ་རང་གིས་བརྩིགས་བསྡད་པའི་སྐད་ཆ་ཡིན་ས་མ་རེད། ཁོ་སྲིད་འཛིན་ས་ཁུལ་གྱི་རིམ་པ་བཤད་ཡོང་དུས། ཨ་ནི་ས་ཁུལ་ས་ཁུལ་གྱི་ལྟེ་གནས་འདྲ་བོ་དེ་ག་རེ་བྱས་ཡོད་མེད་དེ་གཞི་བཞག་བྱས་ཡོང་གི་འདུག་རྫོང་ཁ་ཤས་ཀྱང་ཕག་གྲུ་ཁོ་རང་རང་གི་དུས་སུ་བརྩིགས་ཡོད་རྒྱུ་རེད་དེ། ཨ་ནི་ཁ་ཤས་ཀྱང་ཡང་སྔོན་ནས་ཡོད་པའམ་ཕྱིས་སུ་བརྩིགས་པའམ་གང་ལྟར་ལྟེ་གནས་འདྲ་བོ་གཅིག་མངའ་སྡེ་འདྲ་བོ་ཡིན་ན་དེ་གའི་སྲིད་གཞུང་ལྟེ་གནས་དེ་ག་བ་བཟོས་ཡོད་མེད་དེ་གནད་འགག་འདྲ་བོ་གཅིག་ཆགས་ཀྱི་འདུག་དེ་ནས་13པ་དེ་བསམ་གྲུབ་རྩེ། ད་གཞིས་ཀ་རྩེ་བསམ་གྲུབ་རྩེ་རེད། དེ་བརྩིགས་ནས་ད་རྫོང་ཚང་མ་བརྩིགས་ཚར་བ་ཡིན། བསམ་པའི་དོན་ཐམས་ཅད་ཡོངས་སུ་འགྲུབ་སོང་ཟེར་ནས་བསམ་གྲུབ་རྩེ་ཐོབ་རེད་ཟེར་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་ད་རྫོང་ད་ལྟ་དེ་ཚང་མ་ཕག་གྲུའི་སྐབས་སུ་བརྩིགས་ཡོད་མེད་དེ་ང་ཚོ་བལྟས་ཚེ་ཤེས་ཁག་པོ་རེད་ཤག་ད་བསམ་གྲུབ་རྩེ་གི་རྫོང་དེ་འདི་གཞིས་ཀ་རྩེ་རང་ལ་ཡོད་རེད་བ། པོ་ཏ་ལ་གི་བཟོ་འདྲ་ཅིག་རི་རྡོག་རྡོག་ཟེར་ལ་ཡོད་མི་དེ་རེད། ཨོ་དེ་བྱེད་དུས་ད་བར་གྱི་བརྩིགས་པའི་རྫོང་ཆེན་13དེ་ཀློང་རྡོལ་བླ་མ་གཞི་བཞག་བྱས་ཡིན་ན་དེ་རེད། ད་དེ་མ་ཡིན་པ་འདི་གི་པ་སྣམ་རྫོང་དང་། འདི་ཚོ་མང་པོ་ཅིག་ངས་སྤྱིར་བཏང་རྟགས་རྒྱག་གི་པ་སྣམ་དང་འདི་ཚོ། འདི་གྲི་གུ་རྫོང་། གྲི་གུ་རྫོང་འདི་ཡང་རྫོང་ཆེན་13ནས་བརྩི་ཉེན་ཡོད་རེད། ཡིན་ན་ཡང་ད་ལྟ་འདི་ད་ཀློང་རྡོལ་བླ་མ་རིན་པོ་ཆེ་གིས་ཁོ་13འདི་མིན་ཏག་ཏག་གྲངས་ཀ་བརྒྱབ་པ་དེ་གི་དབང་དུ་བཏང་ནས་ད་ལྟ་ངོ་སྤྲོད་ཞུ་བ་དེ་ཡིན། དེ་ནས་གང་འཐད་དང་མི་འཐད་དང་ག་རེ་ཡིན་མིན་ལ་སོགས་པ་དང་དེ་ཚོ་དཔྱད་གླེང་བྱས་ནས་དགོས་ན་དུས་ཚོད་དང་ཆེ་ས་ཆེ་དགོས་གི་ཡོང་ས་མ་རེད། ཨ་ནི་གཙོ་བོ་དེ་ད་བརྩིགས་པའི་རྫོང་ཆེན་13ཟེར་ཡ་དེ་བོད་ཆེན་པོ་གི་ཤར་ལྷོ་ནུབ་བྱང་ས་ཕྱོགས་ག་རེ་གི་ཕྱོགས་ལ་ཡོད་མེད་ཀྱི་སྐོར་དེ་དེ་ཚོ་ཅིག་གི་འཐུས་པ་བྱས། དེ་ནས་གཞུག་ལ་ད་བོད་ཆེན་པོ་གི་བོད་བཙན་པོའི་སྐབས་ཀྱི་མཐའ་ཡི་ས་མཚམས་དེ་ཚོ་ཁ་ཤས་ཀྱི་ང་ཤེས་ལྷག་བསྡད་ཡོད། དེ་ཚོ་འདྲ་བོ་བྱས། དེ་ནས་ད་མང་པོ་ཞུ་ཐུབ་ཡ་དང་ཞུ་དགོས་ཡ་དེ་འདྲ་ཡང་གས་ཕལ་ཆེར་ཆགས་ཀྱི་མི་འདུག་བསམ་གྱི་འདུག་གང་ལ་ངས་ས་ཁྲ་ལྟ་སྟངས་དང་ས་ཁྲ་གི་ནང་ལོགས་ནས་འཚོ་སྟངས་དེ་གང་ལ་གང་འཚམ་ལེའུ་ཁ་ཤས་ཀྱི་ངོ་སྤྲོད་ཞུས་ཡོད། དེ་འདྲ་བཅས་ཀྱི་ཐོག་ནས་མཚམས་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།